ད་ཁ་སང་གི་མཚམས་འདི་བཟོད་པ་བསྟེན་པར་རིགས་པ། རྩ་བའི་ང་ཚོས་བཟོད་པ། བཟོད་པའི་ངོ་བོ་ག་རེ་ཟེར་ད་ལམ་རིམ་ནང་མར་བཤད་ཡོད་དེ། བཟོད་པའི་ངོ་བོ་དེ་གནོད་བྱེད་དང་སྡུག་བསྔལ་ལ་ཡང་ཡིད་མི་འཁྲུགས་པའི་དགེ་སེམས་ཁྱད་པར་ཅན་ཅིག་ལ་ནི་བཟོད་པ་ཟེར། རེད་སོང་། གནོད་བྱེད་དགྲ་གི་ཐོག་ནས་སོ་སོར་གནོད་པ་བྱས་ཡོང་དུས་སོ་སོ་གིས་མ་འཁྲུགས་པ་བྱས་ནས་བཀག་ཐུབ་ཡ་ཅིག་རོ། དེ་ག་ནང་བཞིན་གྱི་ཡང་སོ་སོ་ལ་ཡང་སྡུག་བསྔལ་གྱིས་མནར་ཡོང་དུས་ཡང་སེམས་དེ་མ་འཁྲུགས་པ་བྱས་ནས། འོ་དེ་འདྲའི་གི་དགེ་སེམས་ཁྱད་པར་ཅན་ཅིག་ལ་བཟོད་པ་ཟེར། ཡང་ལམ་རིམ་དང་སྤྱོད་འཇུག་ནང་ལོགས་ལ་ཡང་བཟོད་པ་དེ་ལ་ཡང་བཟོད་པའི་ད་ངོ་བོའི་སྒོ་ནས་བཤད་དགོས་རེད་ལབ་དགོས་རེད་པས། བཟོད་པ་དེ་ལ་གསུམ་ཟེར་གྱི་འདུག་བ། སྡུག་བསྔལ་དང་ལེན་གྱི་བཟོད་པ་དང་། ཆོས་ལ་ངེས་སེམས་ཀྱི་བཟོད་པ་དང་། གནོད་བྱེད་ལ་ཅི་མི་སྙམ་པའི་བཟོད་པ་ཟེར། བཟོད་པ་གསུམ། ད་དང་པོ་དེ་ལ་ང་ཚོས་སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་དུས་སྒང་ལ་ཡང་། ད་ང་ཚོ་སྡུག་བསྔལ་དང་དུ་ལེན་པ། བྱས་ཙང་ལམ་རིམ་དེ་ཚོ་ནང་ནས་བཤད་ཡོང་དུས། སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་དུས་སྒང་ལ། བདེ་བ་ལ་མ་ཆགས་པར་སྡུག་བསྔལ་སོ་སོ་གི་རྒྱན་དུ་མཐོང་བྱས་ནས། དཔེར་ན་ང་ཚོ་སྨན་ཟ་ཡ་ཅིག་རོ། རེད་བ། ཅིག་ན་ཚ་གི་དབང་གིས་ང་ཚོ་སྨན་དེ་སོ་སོ་གི་ག་རེ་ཟེར་བ། ན་ཚ་དྲག་ཡ་གི་ཆེད་དུ་སྨན་དེ་ཟ་གི་རོ། འོ་དེ་ནང་བཞིན་བྱས་ནས་སོ་སོ་གི་ག་རེ་ཟེར་དགོས་རེད། སྤྱིར་བཏང་ང་ཚོ་འདི་ཁམས་གསུམ་འཁོར་བ་ནང་བསྡད་ཚར་ཡི་སྐྱེ་བ་བླངས་ཚར་ཡི་རྗེས་ལ་ཡ། ཁོ་ཁམས་གསུམ་འཁོར་བ་སྡུག་བསྔལ་གྱི་རང་བཞིན་ཡིན་ཟེར་གི་རོ། རེད་བ། སྐྱེ་རྒ་ན་འཆི་གི་སྡུག་བསྔལ་དེ་ང་ཚོ་ཡོད་པ་རེད་ཁོ། བྱས་ན་དེ་ཡིན་སོང་ཙང་སྡུག་བསྔལ་གྱི་རང་བཞིན་ལས་མ་འདས་པ་ཡིན་སོང་། དེའི་བསམ་བློ་བཏང་བྱས་ནས་ཡང་ཁོ་སྡུག་བསྔལ་དེ་ཚུར་དང་ལེན་ཅིག་བྱ་གི་ཡིན་ན། ད་དང་ལེན་བྱེད་དགོས་ཡ་དེ་དང་ལེན་བྱེད་དགོས་རེད། མ་གཏོགས་ལ་ཁ་སང་ང་ཚོ་ལ་ཡིན་པ་གཅིག་ཤི་གྲུབ་འདི་ག་ཚོད་གཤེ་བ་དང་ཁྲོ་བ་དང་སྡིགས་པ་དང་མཚང་འབྲུ་བ་ལ་སོགས་པ་བྱས་ནས་དེ་དང་དུ་ཚུར་ལེན་ཡ་ཡོད་མ་རེད། དེ་ཕར་ལ་བཞག་སོ་དང་ལ་སོ་མ་ལེན་ན་སོ་སོ་ལ་སེམས་འཁྲུག་དགོས་ཡ་གང་ཡང་མི་འདུག་ང་དེ་རེད། ད་སྡུག་བསྔལ་དེ་སོ་སོ་མནར་ཡོང་དུས་ཁོ་དེ་ཡང་ཁོ་སྡུག་བསྔལ་དེ་སྡུག་བསྔལ་ཡིན་པ་ངོ་ཤེས་པ་ཟེར་ན་ཡང་མིན་ན། དེ་ཁོའི་ཁོ་རང་སྡུག་བསྔལ་གྱི་རང་བཞིན་ཡིན་པ་བསམ་བློ་བཏང་ནས། ཁོ་རང་བཞིན་ལས་མ་འདས་པ་ཡིན་དེ་བསམ་བློ་བཏང་ནས། ཁོ་སྡུག་བསྔལ་ཚོ་ང་ཚོ་རྐྱེན་ངན་དགེ་བའི་གྲོགས་བྱེད་ཟེར་གྱི་རོ། རྐྱེན་ངན་ལམ་དུ་ཁྱེར་བ་ཟེར་གྱི་རོ། འོ་དེ་བྱེད་ཀྱི་ཡིན་ན་ཁོ་སྡུག་བསྔལ་དང་ལེན་གྱི་བཟོད་པར་ཆགས་ཀྱི་རོ། བྱས་ཙང་ང་ཚོ་འདི་ལམ་རིམ་ནང་ལ་མར་གསུངས་ཡོད་ནི་ཆོས་ཀྱི་ཆེད་དུ་དཀའ་སྤྱད་བཟོད་པ་དང་གཅིག་རེད་བ། ད་ང་ཚོས་བསླབ་པ་སློབ་གཉེར་བྱེད་ཡ། ཐོས་བསམ་སྒོམ་གསུམ་བྱེད་ཡ། འོ་འདི་འདྲའི་གི་ཐོག་ལ་ང་ཚོས་དཀའ་ལས་རྒྱབ་བྱས་ནས་ག་རེ་ཟེར་དགོས་རེད། དཀའ་ངལ་འཕྲད་པ་ཡིན་ནའི་ཁོ་དཀའ་ངལ་ལ་ཡ་གདོང་ལེན་བྱས་ནས་ང་ཚོས་དཀའ་ལས་རྒྱབ་དགོས་རོ། བྱས་ན་ཆོས་ཀྱི་ཆེད་དུ་དཀའ་སྤྱད་མཛད་པ་ཟེར་སྡུག་བསྔལ་དང་ལེན་གྱི་བཟོད་པ་ནང་འགྲོ་གི་འདུག་བ། གཉིས་ལས་ང་ཚོ་ན་ཚ་དང་མི་འདོད་པའི་གི་དགྲ་དང་། ཨ་ནི་ཐ་ན་རྨི་ལམ་གྱི་སྡུག་བསྔལ་སོགས་ཀྱིས་བྱུང་ཡང་། བྱས་ན་ང་ཚོ་བློ་སྦྱོང་སྐབས་ལ་ཡ་ཅིག་སྡུག་བསྔལ་ཐམས་ཅད་ག་རེ་རེད། ད་ང་ཚོ་ཅིག་ག་རེ་ཟེར་ཆོས་ཀྱི་གྲོགས་སུ་ལ་ཡ་འཆར་བྱས་ནས། ང་ཚོ་ཆར་པ་ཕྱི་དྲོ་དང་ཉི་མའི་མེ་ཆར་ཟེར་ཡ་ནང་བཞིན་ཡ་གྲོགས་སུ་འཆར་བ་ཡིན་ན། ཨ་ནི་ཁོ་ཡང་དཀའ་ངལ་ཡི་ག་ཡོད་མ་རེད་བ། འོ་ད་འདུག་སེ་བྱས་ཙང་དེ་འདྲའི་བྱས་ནས་བསམ་བློ་གཏོང་དགོས་ཡིན་ས་རེད། གཉིས་ལ་ཡང་སྡུག་བསྔལ་བྱུང་ནའང་ང་ཚོ་ག་རེ་ཟེར་དགོས་རེད། ཕྱི་མ་ངན་སོང་དུ་མྱོང་དགོས་ཡ་གི་སྡུག་བསྔལ་དེ་གོ་ཆོད་ཡ་ཆེད་དུ། ཐ་ན་འདི་གོ་ཆོད་ཡ་ཆེད་དུ་དེ་འདྲ་གི་བསམ་བློ་བཏང་པ་ཡིན་ན་ཡང་ཁོ་སྡུག་བསྔལ་དེ་ཆུང་རུ་འགྲོ་གི་རེད་བ། རེད་བ། དཔེར་ན་ང་ཚོ་ག་རེ་ཟེར་དགོས་རེད། མི་འདྲ་ཅིག་ཡིན་ན་ཡང་ཅིག་མི་བསད་ཡ་འདྲ་ཅིག་དེ་འདྲ་ཡོད་པ་ཡིན་ན། ཁོ་ལག་པ་ཙམ་ཅིག་བཅད་ནས་ཁྱོད་རང་གོ་ཆོད་གི་རེད་ཟེར་ན། ཁོ་ལག་པ་བཅད་དང་དུ་བླང་གི་རེད་བ། ཤི་ཡ་ལས་ཁོ་ལག་པ་བཅད་བཞག་ན་ཁོ་དེ་གོ་ཆོད་གི་ཡོད་ན་ཁོ་དང་དུ་བླང་གི་རེད་བ། དེ་ནང་བཞིན་ད་ང་རང་ཚོ་གི་སྡུག་བསྔལ་བྱུང་བཞག་པ་དེ་ཡང་ཅིག་དཔེ་ཆ་ལྟ་ཡ་དང་ག་རེ་ཡིན་སྡུག་བསྔལ་ཡོང་ཡ་ཐམས་ཅད་ཡང་ཁོ་མ་འོངས་པ་ལ་ང་ཚོ་གཏོང་ལེན་སྒོམ་ཟེར་སྒོམ་ཡ་འདུག་བ། འོ་དེ་འདྲའི་གི་དམྱལ་བའི་སྡུག་བསྔལ་དེ་འདྲ་མྱོང་མི་དགོས་ཡ་གི་དེ་འདྲའི་གོ་ཆོད་པ་བསམ་བཏང་གི་ཡིན་ན་ཡང་ཁོ་སྡུག་བསྔལ་དང་ལེན་གྱི་བཟོད་པ་ཆགས་ཀྱི་འདུག་བ། འདུག་སེ། བྱས་ན་དེ་ན་རྗེ་བཙུན་བླ་མ་ཐམས་ཅད་ཀྱིས། མ་གྱུར་འགྲོ་བའི་སྡིག་སྒྲིབ་སྡུག་བསྔལ་ཀུན། མ་ལུས་བདག་དང་དེ་ལ་སྨོན་པ། བདག་གི་བདེ་དགེ་གཞན་ལ་བཏང་། འགྲོ་ཀུན་སྡུག་དང་ལྡན་པར་བྱིན་གྱིས་རློབས་ཟེར་གྱི་ཡོད། ང་ཚོ་བླ་མ་མཆོད་པ་ནི་ཡོད་རུང་། འོ་འདུག་སེ་བྱས། བྱས་ཙང་མཚམས་མཚམས་ད་ང་ཚོ་དེ་འདྲ་བྱེད་དགོས་རུང་། ཅིག་ཤུགས་ཆེན་པོ་མ་གནང་ཡང་ཆུང་ཆུང་གནང་ཡང་ཁ་ཐུག་ངེས་པར་དུ་བསམ་བློ་བཏང་ཐུབ་དགོས་འདུག་བ། དེ་འདྲའི་ཡོང་གི་འདུག་བ། སོ་སོ་སོ་མཚམས་མཚམས་ང་ཚོ་སྨོན་ལམ་དེ་འདྲ་གི་ཐོག་ནས་ཡོང་གི་འདུག་ཁོ། ཅིག་མགོ་འཛིན་ན་ཤུགས་ཆེན་པོ་གནང་དེ་འདྲ་བྱེད་དུས། མིག་ཡར་སད་ཡོང་དུས་བླ་མ་མཆོད་པ་གི་ཚིག་དང་ནི་ད་ག་རང་ལྕོགས་བྱས་ནས། དེ་ན་རྗེ་བཙུན་བླ་མ་ཐུགས་རྗེ་ཅན། མ་གྱུར་འགྲོ་བའི་སྡིག་སྒྲིབ་སྡུག་བསྔལ་ཀུན། མ་ལུས་བདག་དང་དེ་ལ་སྨོན་པ་དང་། བྱས་ན་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དང་དེ་ཡི་རྒྱུ་སྡིག་པ་མི་དགེ་བ་ལ་སོགས་པ་ཟེར། ད་ང་ཚོས་འོད་དཀར་པོ་གི་རྣམ་པ་ཅན་བྱས་ནས་ཚུར་ལེན་ཡ། རེད་བ། བདག་གི་བདེ་དགེ་གཞན་ལ་བཏང་བ་དང་ཟེར་དུས་ག་ལ་ཡ། ཨ་ནི་སོ་སོ་གི་རྒྱུད་ལ་ཡ་བསགས་པའི་གི་དུས་གསུམ་གྱི་བསགས་པའི་དགེ་བ་དང་དེ་ཡི་འབྲས་བུ་རྣམ་སྨིན་བདེ་བ་ཐམས་ཅད་འོད་དཀར་པོ་གི་རྣམ་པ་ཅན་སེམས་ཅན་ཐམས་ཅད་ལ་ཕར་བཏང་ནས་སེམས་ཅན་ཐམས་ཅད་བདེ་བ་གིས་ཚིམ་པར་མཛད་པ། གཏོང་ལེན་སྒོམ་ཟེར་དེ་ལ་རོ། ད་ལྟ་ངའི་མགོ་འདྲ་ཅིག་ན་བསྡད་ཡོད་རེད། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཐམས་ཅད་ངའི་མགོ་ན་ཡ་འདི་གོ་ཆོད་པར་ཤོག། ཕར་སེམས་ཅན་ལ་རྒྱག་ན། ད་གིན་སོ་སོ་ལ་སྦྱར་བ་ཡིན་ན་སོ་སོ་མ་འོངས་པ་ལ་དམྱལ་བའི་སྡུག་བསྔལ་ལ་སོགས་པའི་ད་དེ་འདྲའི་གི་ག་རེ་ཟེར་ངན་སོང་གསུམ་གྱི་སྡུག་བསྔལ་མྱོང་དགོས་དེ་གི་ལས་ངན་པ་འདི་གི་ཕར་གོ་ཆོད་པར་ཤོག་འབྲས་བུ་རྣམ་སྨིན་འདི་གོ་ཆོད་པར་ཤོག་འོ་དེ་འདྲའི་གི་བསམ་བཏང་པ་ཡིན་ན་ཁོ་བསམ་བཏང་སྟངས་ཀྱི་ཁྱད་པར་རེད་དོ། ད་ང་ཚོ་ཤུགས་ཆེན་པོ་ན་འོང་དེ་ག་འདྲ་ཡིན་ན་ཧ་གོ་མ་སོང་སྟེ། ཆུང་ཆུང་ན་འོང་དེ་དེ་འདྲ་ང་ཚོ་ཨ་ལས་ང་ཚོ་སློབ་སྦྱོང་རིམ་པ་བྱས་ནས་འགྲོ་དགོས་རོ། ང་ཚོ་ཐེག་པ་རིམ་པ་བྱས་ནས་འཛེག་དགོས་ནང་བཞིན་བྱས་ནས་འདི་འདྲ་བྱས་ནས་བསམ་བློ་བཏང་ནས་བྱེད་ཀྱི་ཡིན་ན། ང་ཚོ་ག་རེ་ཟེར་བ་རེད། འབྲས་བུ་རྣམ་སྨིན་སྡུག་བསྔལ་དེ་ཡང་རྒྱུ་མི་དགེ་བ་བསགས་པའི་ལས་ཀྱི་འབྲས་བུ་ཆགས་བསྡད་རོ། རེད་བ། འབྲས་བུ་རྣམ་སྨིན་བདེ་བ་དེ་ཡང་རྒྱུ་དགེ་བ་བསགས་པའི་ལས་ཀྱི་འབྲས་བུ་ཆགས་བསྡད་རོ། བྱས་ན་དེ་ཆགས་བསྡད་ཡོད་སོང་ཙང་། རྒྱུ་དགེ་བ་དང་འབྲས་བུ། རྒྱུ་དགེ་བ་ལས་འབྲས་བུ་བདེ་བ། རྒྱུ་མི་དགེ་བ་ལས་འབྲས་བུ་སྡུག་བསྔལ་ཡིན་སོང་ཙང་། ང་ཚོ་རྒྱུ་ལ་ཡང་འགུལ་སྐྱོད་རྒྱག་ཡ་ཡོད་རེད་ཟེར་བ་རེད་ད། ད་འདི་འོག་ལ་ང་ཚོ་ད་ལྟ་ག་རེ་ཟེར་དགེ་རྩ་འབྱུང་མི་འབྱུང་བཤད་ཡོང་དུས་སྐབས་ལ་ཡ། བྱས་ན་རྒྱུ་དགེ་བ་ཡིན་ན་ཡང་ཁོང་ཁྲོ་སྐད་ཅིག་གཅིག་གིས་འབྲས་བུ་རྣམ་སྨིན་སྡུག་བསྔལ་མྱོང་ཡག་གི་མ་ག་རེ་ཟེར་བ་རེད་ཤུགས་ཆུང་རུ་བཏང་པ། རེད་བ། ད་ང་ཚོ་གཉེན་པོ་སྟོབས་བཞི་གི་ཐོག་ནས་མི་དགེ་བ་བཤགས་སྟངས་བྱེད་པ་དེ་ང་ཚོ་ཟླ་བ་ཤས་ཤིག་གི་ཚེས་པ་15་ལ་གསོ་སྦྱོང་འགྲོ་དགོས་རེད། གསོ་སྦྱོང་བྱེད་དགོས་རེད། བྱས་ན་གསོ་སྦྱོང་བྱེད་ཡོང་དུས་སྐབས་ལ་བྱས་ན་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་མི་དགེ་བ་ང་ཚོ་ག་དུས་ཡིན་ནའི་ཁོ་བསགས་བསགས་པ་རེད་བ། དེ་ཚོ་ཟླ་བ་ཤས་ཤིག་གི་ཚེས་པ་15་ནང་ལ་མར་བཤགས་བྱས་ནས། མ་འོངས་པར་བཤགས་ག་རེ་བཤགས་རེད། དགེ་བ་མེད་པ་མི་དགེ་བ་མེད་པ་བཟོ་བའི་སྐད་ཆ་མ་རེད་ཟེར་རོ། མ་འོངས་པ་ལ་འབྲས་བུ་རྣམ་སྨིན་སྡུག་བསྔལ་དེ་མྱོང་ཡ་དེ་མ། གཉེན་པོ་སྟོབས་བཞི་ཇི་ཙམ་གྱིས་སྟོབས་ཆེ་ཆུང་ལ་དཔག་པའི་གི་མི་དགེ་བ་གི་རྣམ་སྨིན་འབྲས་བུ་སྡུག་བསྔལ་དེ་ཡང་དེ་ཙམ་གྱིས་ཁོ་ཤུགས་ཆེ་ཆུང་མྱོང་མི་དགོས་ཡ་གི་ཁྱད་པར་བཟོ་ཡ་ཡོད་རེད་ཟེར་བ། འོ་འདུག་སེ། ཅུང་ད་ལྟ་ང་ཚོས་ད་གིན་ལབ་པ་ནང་བཞིན་མགོ་ན་ཡའི་སྡུག་བསྔལ་དེ་ཙམ་གྱིས་མ་འོངས་པ་དམྱལ་བའི་སྡུག་བསྔལ་ལ་ཡང་འབྲས་བུ་རྣམ་སྨིན་སྡུག་བསྔལ་འབྱུང་མི་དགོས་ཡ་དེ་འདྲའི་གོ་ཆོད་ཡ་གི་ད་གིན་གཏོང་ལེན་སྒོམ་ཡ། འོ་དེ་འདྲའི་གི་བསམ་བཏང་ན་ཕན་ཐོགས་ཆེན་པོ་ཡོད། བྱས་ན་དེ་ཚང་མ་སྡུག་བསྔལ་དང་ལེན་གྱི་བཟོད་པ་རེད་ན། བྱས་ན་སྡུག་བསྔལ་མྱོང་ན་མྱོང་དགོས་རེད། ང་ཚོ་སྐྱེ་རྒ་ན་འཆིའི་སྡུག་བསྔལ་མ་མྱོང་བ་ལ་ང་རང་ཚོ་འཕགས་པའི་གང་ཟག་ནི་ཆགས་བསྡད་ཡོད་མ་རེད། འཕགས་པའི་གང་ཟག་ཟེར་དུས་ཡང་ས་ཐོབ་པའི་བྱང་སེམས་འཕགས་པ་ཡིན་ན་འཕགས་པ་རྣམས་དང་འགལ་བ་འཆི་བའི་སྡུག་བསྔལ་རྩད་ནས་སྤོང་རོགས། ཉན་ཐོས་འཕགས་པ་ཡིན་ན་ཁོ་ལས་ཉོན་དབང་འཁོར་བ་ནས་སྐྱེ་འཆི་གི་སྡུག་བསྔལ་ཡོད་རོགས། དེ་འདི་མེད་པ་ཡིན་ཟེར་ན་ཁོ་མྱོང་ན་མྱོང་དགོས། མྱོང་ཡས་ཁོ་དེ་གའི་མྱོང་གོ་ཆོད་པ་ཅིག་བྱས་བཞག་པ་ཡིན་ན་ཁོ་ཁེ་ལས་བྱུང་གཉིས་ཀྱི་ནང་ལ་ཁེ་རེད་དོ་བ། དེ་རེད། ད་དེ་ང་ཚོས་མར་སྤྱོད་འཇུག་ནང་ལ་མར་བསམ་བློ་བཏང་ཡོད་དུས་བྱས་ན་སྡུག་བསྔལ་དང་ལེན་གྱི་བཟོད་པ་བསམ་ཡོད་དུས་འཁོར་བ་ཟེར་མཁན་སྡུག་བསྔལ་གྱི་རང་བཞིན་ཡིན་པ། བྱས་ན་ང་ཚོས་སྤྱོད་འཇུག་ནང་ལ་ལབ་ཡོད་དུས་འདི་ལབ་ཀྱི་ན་བདེ་བའི་རྒྱུ་ནི་རེས་འགའ་འབྱུང་། སྡུག་བསྔལ་རྒྱུ་ནི་ཤིན་ཏུ་མང་། བྱས་ན་འཁོར་བ་འདི་ལ་ཡ་ག་རེ་ཟེར། བདེ་བའི་གི་རྒྱུ་དགེ་བ་བསགས་པ་དེ་ང་ཚོ་ཉུང་ཉུང་རེད་བ། བྱས་ན་བདེ་བའི་གི་རྒྱུ་དགེ་བ་བསགས་པ་ཉུང་ཉུང་ཡིན་སོང་ཙང་འབྲས་བུ་བདེ་བ་ཡང་ཉུང་ཉུང་ཆགས་འགྲོ་གི་རེད་ཁོ་དེ་རེད་བ། དེ་ག་ནང་བཞིན་སྡུག་བསྔལ་རྒྱུ་ནི་ཤིན་ཏུ་མང་ཟེར་དུས་སྒང་ལ་ཡང་སྡུག་བསྔལ་གྱི་རྒྱུ་མི་དགེ་བ་དེ་བསགས་པ་མང་ཡིན་སོང་ཙང་དེ་གི་འབྲས་བུ་རྣམ་སྨིན་སྡུག་བསྔལ་ཡང་ཁོ་ཨ་ནི་ག་རེ་རེད་མང་ཡིན་པ་རེད། བྱས་ན་ཁོའི་རང་བཞིན་དེ་རེད་དེ། བྱས་ན་ཁོའི་རང་བཞིན་དེ་ཡིན་སོང་ཙང་། བྱས་ན་ང་ཚོ་དཀའ་ངལ་འཕྲད་པའི་སྐབས་དེ་ལ་ཁོའི་རང་བཞིན་རེད། ཁོ་བསྡད་ས་ཁོ་རང་འཁོར་བ་འདི་དེ་ཡིན་ཙང་ཁོ་དེའི་གནས་སྟངས་རེད། ཁོ་གནས་སྟངས་ཡིན་ན་ཁོ་ཞེ་པོ་ཞེ་པོ་ཅིག་གིས་དེ་ལ་ཡང་མི་བཟོད་པ་བྱས་ནས། ང་ལ་ཞེ་པོ་ཅིག་སྡུག་བསྔལ་སླེབས་སོང་། ང་ལ་ཞེ་པོ་ཅིག་ཅིག་ཡོང་གི་འདུག་བསམ་ནས་བྱས་ནས་ང་ཚོ་མགོ་ན་ཡི་སྒང་ལ་མུ་ཚུགས་ཟ་ནང་བཞིན་གྱི་སྡུག་བསྔལ་ཉིས་བརྩེགས་ཆགས་འགྲོ་གི་རེད། རེད་བ། ཁོ་ལས་རྣམ་སྨིན་གྱི་འབྲས་བུ་རེད། སྐྱེ་བ་སྔ་མ་ལ་སོ་བསགས་པ་རེད། ད་ལྟ་ཡིན་ན་བསགས་དང་བསགས་བཞིན་པ་རེད། ཁོ་རྣམ་སྨིན་སྡུག་བསྔལ་མྱོང་ཡ་ཡིན་པ་རེད། དེ་ཁོ་བྱེད་ཡ་གང་ཡང་ཡོད་མ་རེད། ང་ཚོ་དེ་ཡོད་བ་སྤྱོད་འཇུག་ནང་ལ་ཡང་གལ་ཏེ་བཅོས་སུ་ཡོད་ན་དེ་ལ་མི་དགའ་ཞེས་ཅི་ཡོད། གལ་ཏེ་བཅོས་སུ་མེད་ན་དེ་ལ་མི་དགའ་ཞེས་ཅི་ཕན་ཟེར། ཤུགས་ཅན་དེ་རུ། ཤུགས་གཉིས་ལ་ང་རང་ཚོས་ཞེ་པོ་ཅིག་གིས་དེ་སྡུག་སྐད་རྒྱབ་དགོས་གལ་མི་འདུག་ཟེར་བ་རེད། གལ་ཏེ་བཅོས་སུ་ཡོད་ན་དེ་ལ་མི་དགའ་ཞེས་ཅི་ཡོད་ཟེར། ད་གིན་ལབ་པ་ནང་བཞིན་སྔོན་རྒྱུ་དགེ་བ་བསགས་ཤིང་རྒྱུ་མི་དགེ་བ་བསགས་ཤིང་ངའི་འབྲས་བུ་རྣམ་སྨིན་སྡུག་བསྔལ་དེ་བསྒྱུར་བཅོས་བཏང་ཡ་ཡོད་རུང་། བྱས་ཙང་ང་ཚོ་ལས་ངན་པ་ཡིན་ནའི་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་སོང་ན་བཤགས་ཡ་ཡོད་ས་རེད། འོ་དེ་ཁོ་བཤགས་ཡ་ཡོད་རུང་བྱས་ཙང་། སྡིག་པ་ལ་དག་རྒྱུ་ཡོད་པ་དེ་སྡིག་པའི་ཡོན་ཏན་དེ་རུང་། སྡིག་པ་ལ་ཡོན་ཏན་ཆ་གཅིག་ཡོད་རེད། ག་རེ་ཡོད་ཟེར་ན་ཁོ་དག་རྒྱུ་ཡོད་པ། བཤགས་ན་དག་རྒྱུ་ཡོད་པ་སྡིག་པའི་ཡོན་ཏན་རེད། བྱས་ན་དེ་ཡིན་སོང་ཙང་མ་འོངས་པ་ལ་ང་ཚོ་འབྲས་བུ་རྣམ་སྨིན་སྡུག་བསྔལ་མི་འབྱུང་ཡག་གི་ད་ལྟ་ལ་ཐབས་ཤེས་ཡོད་དེ་རུང་། བྱས་ན་ཐབས་ཤེས་ཡོད་པ་ཡིན་སོང་ཙང་ག་རེ། ཐབས་རྣམ་པ་སྣ་ཚོགས་སྒོ་ནས་ཐབས་ཤེས་ཡོད་པ་ཡིན་སོང་ཙང་གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགའ་ཞེས་བྱེད་དགོས་ཡ་གལ་མི་འདུག་ཨ་ཟེར་བ། རེད་བ། ཁོ་སེམས་ཁྲལ་བྱེད་དགོས། ག་རེ་ཟེར་བ་རེད། ཅིག་འཇིགས་སྣང་བྱེད་དགོས། ཞེད་སྣང་བྱེད་དགོས། དངངས་སྐྲག་བྱེད་ནས་སོ་སོ་སོ་མི་བདེ་བྱེད་དགོས་གལ་མི་འདུག་ཁོ་ཐབས་ཤེས་བཏང་ཡ་ཡོད་རེད། བཅོས་ཡ་ཡོད་རེད། ད་ཁོ་གལ་ཏེ་བཅོས་སུ་མེད་ན་དེ་ལ་མི་དགའ་ཞེས་ཅི་མེད་ཞེས་ཅི་ཕན་ཟེར། བཅོས་སུ་མེད་ཡག་གི་ཁོ་ལས་ངན་པ་ད་ཁོ་བཅོས་ཐབས་མེད་མཁན་ཅིག་ཡིན་ན། ད་ཁོ་བཅོས་ཐབས་གང་ཡང་མེད་རེད། ཐབས་ཤེས་གང་ཡང་དཔེར་ན་ང་ཚོ་ཚང་མ་ད་ར་ཤི་འགྲོ་གི་རེད། ཁོ་ཤེས་ཡ་མེད་མཁན་བཟོ་ཐུབ་ཡ་ཁོ་རང་ཡོད་མ་རེད། རེད་བ། ཁོ་ཉི་མ་གཅིག་ནམ་ཞིག་གཅིག་ལ་ཁོ་ཤི་དགོས་ཀྱི་ཡོད་རེད། ཁོ་དེ་ཡང་ནམ་ཞིག་འཆི་ཡ་ལ་ངེས་པ་མེད་ཅེས་པ་རེད་བ། ངེས་པ་མེད་པ་རེད་བ། བྱས་ཙང་འདི་ཡིན་སོང་ཙང་ག་རེ་ཟེར་དགོས་རེད། ད་ང་ཤི་འགྲོ་གི་རེད་བསམ་ནས་སེམས་ཁྲལ་བྱེད་བསྡད་ཀྱི་ན། ཁོ་ག་རེ་ཟེར་དགོས། སྡུག་བསྔལ་ཉེས་ཚབས་ཅིག་མ་གཏོགས་ལ་ཁོ་ཆོག་གི་མི་འདུག་ཤི་ཡི་ཁ་ཐུག་སྡུག་བསྔལ་མྱོང་དེ་མྱོང་ནས་འགྲོ་ཡ་རེད་མ་གཏོགས། ཤི་ཡི་ཁ་ཐུག་ལ་སྡུག་བསྔལ་ག་ཚོད་མྱོང་ནས་ཁོ་དེ་མྱོང་ནས་འགྲོ་ཡ་རེད་མ་གཏོགས། མ་ཤི་གོང་ནས་ང་ཚོ་ཤི་ཡ་གི་སྡུག་བསྔལ་དེ་ཡར་ལེན་བཞག་རོགས། ད་ལྟ་ཡར་ལེན་ནས་ཨ་ནི་སེམས་ཁྲལ་བྱས་ནས་ང་ཤི་འགྲོ་གི་རེད་བསམ་དཀའ་ངལ་བཟོ་དེ་བཟོ་མི་དགོས་ཡ་རེད་ཅེས་རེད་འདུག་བཅོས་སུ་མེད་ན་ད་ཐབས་ཤེས་གང་ཡང་མེད། ད་ང་ཚོ་ནང་པའི་ཆོས་སྐད་ཆ་བཤད་པ་ཁོ་ལས་རྒྱུ་འབྲས་ཁས་ལེན་ད་ལས་རེད། ང་ཚོ་དེ་ཡོད་ར་བསྐོས་པའི་ལས་ལ་ད་དུང་དཀའ་ས་རེད་བ། ང་ཚོ་དེ་ལབ་གི་མ་རེད། ག་རེ་ཟེར་བ། ལས་གང་བྱས་མ་སྣང་བ་གང་འགྲོ་གི་ཡོད་མ་རེད། རེད་བ། དེ་ནང་བཞིན་བྱས་ནས་ཁོ་དེ་འགྲོ་ཡ་རེད། ཁོ་འགྲོ་ཡ་ཡིན་ན་ཁོ་ད་ཁོ་ཐག་ཆོད་པ་རེད་བསམ་བཏང་བཞག་གི་ཡིན་ན། ཁོ་སེམས་ཐག་ཆོད་བཞག་གི་ཡིན་ན་དེ་ཁོ་སྡུག་བསྔལ་དེ་ཉུང་རུ་འགྲོ་གི་འདུག་བ། འོ་དེ་འདྲའི་གི་སྡུག་བསྔལ་དང་ལེན་གྱི་བཟོད་པ། གཉིས་ལ་ང་ཚོ་སྡུག་བསྔལ་མེད་པའི་ངེས་འབྱུང་མེད། འཁོར་བ་ནང་ལ་ཡང་སྡུག་བསྔལ་གྱི་ཕན་ཡོན་ཚང་ཡོད་དུས་སྡུག་བསྔལ་མེད་པའི་ངེས་འབྱུང་མེད། དེ་བས་ཨ་ནི་ག་རེ་སེམས་ཆུང་བསྟེན་པར་ནུས་ཟེར། བྱས་ན་ང་ཚོ་སྡུག་བསྔལ་ཅིག་མེད་ན་དེ་ལ་ཡང་སྐྱོ་བ་ཡོང་གི་མ་རེད། རེད་བ། མི་འདོད་པའི་གི་ཨ་ནི་ག་རེ་ཟེར་བ་རེད། རྒྱབ་ཀྱིས་ཕྱོགས་པ་དེ་བློ་སླེབས་གི་མ་རེད། བྱས་ན་སྡུག་བསྔལ་ཡོད་པ་ཡིན་ན་ང་ཚོ་ནད་ན་ཚ་ཅིག་དང་དེ་ཕྲ་མོ་ཕྲ་ཕྲ་མོ་ཅིག་དཀའ་ངལ་རེ་འཕྲད་པ་ཡིན་ན་ནི་ང་ཚོ་གཞི་ནས་ཆོས་དྲན་གི་འདུག་བྱས་ན་ཆོས་ཀྱི་སྒོ་དང་པོ་བཤད་ཡ་དེ་མི་རྟག་པའི་གི་འཆི་བ་མི་རྟག་པའི་བསམ་བློ་དེ་དགོས་ཀྱི་རེད། བྱས་ན་འཆི་བ་མི་རྟག་པའི་བསམ་བློ་ད་ཟེར་ན་ཡང་མི་འདུག་བྱས་ན་སྡུག་བསྔལ་ཅིག་ཡོད་ན་དེ་ལ་བརྟེན་པའི་གི་ངེས་འབྱུང་གི་བསམ་པ་རྒྱུད་ལ་སྐྱེ་ཡོང་གི་འདུག་བ། དེ་ཡིན་དུས་ཁོ་དེ་ལ་དཔག་པའི་ཡང་ཅིག་དཀའ་ངལ་འདྲ་ཅིག་འཕྲད་དེ་ཅིག་ཡོང་དུས་ཡང་ཁོ་བསླབ་པ་སློབ་གཉེར་བྱེད་ཡ་དང་ཁོ་ཆོས་གཤའ་མ་བྱེད་ཡ་ཆོས་རྣལ་མ་བྱེད་ཡ་གི་ཁོ་ཕན་ཐོགས་ཀྱི་འདུག་གྲོགས་བྱེད་ཀྱི་འདུག་འོ་དེ་གས་ཁོ་ཕན་ཐོགས་ཡོད་རེད། དེ་འདྲའི་གི་བསམ་བློ་དེ་ཡར་བཏང་པ་ཡིན་ན་བྱས་ན་བཏང་ནས་གོམས་ཡ་ཡོད་རེད། བྱས་ན་གོམས་ནས་སླ་བར་མི་བྱེད་པའི་དངོས་དེ་འགའ་ཡང་ཡོད་མ་ཡིན། དེ་བས་གནོད་པ་ཆུང་གོམས་པས་གནོད་པ་ཆེན་པོ་བཟོད་པར་བགྱིད། བྱས་ན་གནོད་པ་ཆུང་ངུ་གཅིག་གིས་གནོད་པ་ཆེན་པོ་དེ་བཀག་ཐུབ་ཡ་གི་གོམས་ཡ་ཡོད་རེད་ཟེར་གི་རེད། བྱས་ན་བློ་ལ་གོམས་འདྲིས་བསྟེན་པ་ཡིན་ན་ང་ཚོ་དེར་རང་གཅེས་འཛིན་དང་གཞན་གཅེས་འཛིན་གྱི་བློ་གཉིས་དེ་ལྗིད་པོ་ལོག་ཟེར་དུས་རང་དང་གཞན་ལྗིད་པོ་ལོག་པའི་སྐད་ཆ་མ་རེད། དུས་རྒྱུན་ང་ཚོ་ང་ཟེར་མཁན་དེ་རྩ་ཆེན་པོ་ཞེ་པོ་ཅིག་བསམ་བཏང་གི་ཡོད་རེད། བདག་འཛིན་མ་རིག་པའི་གཞན་དབང་དུ་ཕྱོགས་ཀྱི་སྐྱེ་བ་ཐོག་མ་མེད་དེའི་གཞན་དབང་དུ་ཕྱོགས་ཡིན་སོང་ན་རང་གཅེས་པར་འཛིན་པའི་གཅེས་འཛིན་ཁོ་ཤུགས་མ་ཐོག་ཡོང་གི་འདུག་དེ་ལྟར་རང་གཅེས་པ་ཡང་ང་ཚོ་གཞན་ལ་བརྟེན་ནས་གཅེས་དགོས་ཀྱི་ཡོད་རེད་མ། གཞན་ལ་མ་བརྟེན་པར་རང་གཅེས་ཡ་གང་ཡང་མི་འདུག་ཁྱོད་རང་རང་གཅིག་པུ་གིས་གཅེས་ཀྱི་ཡོད་ན་ཁྱོད་རང་ཁང་པ་གཅིག་པུ་གཅེས་ན། ཉི་མ་10་བསྡད་དང་ཟླ་བ་1་བསྡད་དང་ལོ་1་བསྡད་དང་ཟེར་ནས་བསྡད་ཐུབ་ཀྱི་མ་རེད། སྤྱི་ཚོགས་ནང་མ་བསྡད་ན་ཁ་ལག་རག་གི་མ་རེད། བྱས་ན་ང་དུད་འགྲོ་ཟེར་དེ་རེད། བྱས་ན། གཅིག་ནི་ར་གཉིས་ནི་བདག་ནི་སེམས་ཅན་ཐམས་ཅད་ལ་ཡིད་བཞིན་ནོར་བུ་ལས་སླ་དོན་ཆེན་སྒྲུབ་པའི་བསམ་པ་ཡིས་རྟག་ཏུ་གཅེས་པར་འཛིན་པར་མཛོད། ཅེས་སངས་རྒྱས་ཀྱི་གོ་འཕང་ཐོབ་པ་དང་སེམས་ཅན་ཀྱང་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་རེད། ང་དུད་འགྲོ་ས་སྐད་མེད་པ། སེམས་ཅན་ལ་མ་བརྟེན་པར་སངས་རྒྱས་གོ་འཕང་ཐོབ་ཡ་ཡོད་རེད་པས། ཡོད་མ་རེད། བྱས་ན་ང་རང་ཚོ་ལ་གནོད་པ་བྱེད་མཁན་གྱི་དགྲ་མེད་ན་བཟོད་པ་སྒོམ་ཡ་གང་ཡང་ཡོད་མ་རེད། བཟོད་པ་ཟེར་མཁན་དེ་གནོད་པ་བྱེད་མཁན་གྱི་ཁོང་ཁྲོ་ལངས་མཁན་གྱི་སླེབས་སོང་ན་དེ་དུས་ཁོ་བེད་སྤྱོད་བཏང་ཡ་རེད་ད། སྒོམ་ཡ་རེད། དེ་མེད་ན་བཟོད་པ་སྒོམ་ཡ་གང་ཡང་ཡོད་མ་རེད། བྱས་ན་བཟོད་པའི་ང་ལ་བཟོད་པའི་ཉམས་ལེན་དེ་འདྲའི་གོ་སྐབས་དེ་སུས་སྤྲད་སོང་ན། ང་ལ་མི་འདོད་མཁན་གྱི་གནོད་བྱེད་གནོད་པ་བྱེད་མཁན་ད་གིན་ང་ཚོ་བཟོད་པ་ཟེར་དུས་གནོད་བྱེད་དང་སྡུག་བསྔལ་ལ་ཡ་ནི་མི་འཕྲོད་པའི་གི་དགེ་བ་དགེ་སེམས་ཁྱད་པར་ཅན་ལ་བཞག་ཡིན་པ། དེ་འདྲའི་གི་སྡུག་བསྔལ་དང་ད་གནོད་བྱེད་སླེབས་ཡོང་དུས་ངེད་ཀྱི་དེ་ལ་ཡ་ནི་གི་སེམས་འཁྲུག་མ་བཅོས་པ་བྱས་ནས་ནི་བཟོད་པ་དེ་སྒོམ་གོ་སྐབས་དེ་སྤྲད་ག་ཡ་རེད། གོ་སྐབས་སྤྲད་མཁན་ཁོ་རེད་བ། བྱས་ན་དེ་ཡིན་ན་བཟོད་པ་སྒོམ་ཡ་ཁོ་ལ་ལྟ་ལ་དེ་ང་ལ་དེ་ཁོ་ལ་བརྟེན་ནས་ང་ལ་བཟོད་པ་སྒོམ་ཡ་གོ་སྐབས་དེ་སླེབས་པ་ཡིན་སོང་ན་ཁོ་ལ་ང་ཚོ་དྲིན་རེད་ཚར་སོང་། ཕན་ཐོགས་ཆེན་པོ་བྱུང་སོང་། བྱས་ཙང་དེ་ཡིན་སོང་ཙང་། ད་ལྟ་ང་ཚོ་ག་ལ་འདི་རེད། བྱས་ཙང་ལྟོས་ནས་བྱུང་བ་ཤ་སྟག་ཆགས་བསྡད་ཡོད། བྱས་ན་དེ་འདྲ་ཡིན་སོང་ན་སེམས་ཅན་ལ་བརྟེན་ནས་སངས་རྒྱས་དགོས་པ། བྱས་ཙང་སེམས་ཅན་ལ་བརྟེན་ནས་བཟོད་པ་སྒོམ་དགོས་ཡ། ཚང་མ་དེ་རེད་བ། བྱས་ན་དེ་འདྲ་ཡིན་སོང་ན་ང་ཚོ་ལ་ཡ་ག་རེ་ཟེར་བསམ་བློ་དེ་བཏང་ན་དེ་འདྲ་ངོ་བོ་དེ་བཤད་དེ་ར་གཞན་གཅེས་པར་འཛིན་པའི་གཅེས་འཛིན་གཞན་ཟེར་མཁན་རྩ་ཆེན་པོ་རེད་དེ་འདུག་བ། སེམས་ཅན་ལ་བརྟེན་ནས་སངས་རྒྱས་པ་ཡིན་སོང་སངས་རྒྱས་ཡ་སེམས་ཅན་ལ་མ་བརྟེན་པར་སངས་རྒྱས་ཡ་མེད་ཡིན་སོང་ཙང་སེམས་ཅན་དེ་བཀའ་དྲིན་ཆེན་པོ་རེད་ཚར་སོང་། སེམས་ཅན་ལ་བརྟེན་ནས་བཟོད་པ་སྒོམ་དགོས་ཡ་ཡིན་སོང་ཙང་ག་རེ་རེད། སེམས་ཅན་དེ་བཀའ་དྲིན་ཆེན་པོ་ཆགས་རོགས། བྱས་ཙང་ང་ཚོ་གཉེན་པོ་སྟོབས་བཞི་གི་ནང་ལོགས་ལ་ཡ། ཨ་ནི་རྟེན་གྱི་སྟོབས། རྟེན་གྱི་སྟོབས་བཞག་ཡོང་དུས་ག་ལ་ཡ་སྐྱབས་འགྲོ་དང་སེམས་བསྐྱེད་གཉིས་བཞག་པ་རེད། སྐྱབས་འགྲོ་དང་སེམས་བསྐྱེད་གཉིས་བཞག་དགོས་རྒྱུ་མཚན་ག་རེ་རེད་ཟེར་ན། ང་རང་ཚོ་གི་སྡིག་པ་བསགས་ཡ་དེ་ཡང་མིན་ན་ཡང་དཀོན་མཆོག་ལ་བརྟེན་པའི་ཆོས་སྤོང་གི་ལས་དཀོན་མཆོག་ལ་བརྟེན་པའི་ལས་ངན་པ་བསགས་དགོས་རེད། རེད་བ། ཁ་བཏང་ཡ། ལོག་ལྟ་བྱེད་ཡ། ཡང་མིན་ན་མ་སེམས་ཅན་ལ་བརྟེན་པའི་གི་ཨ་ནི་སྡིག་པ་བསགས་དགོས་རེད། དེ་ཨ་རེད། སྡིག་པ་བསགས་ས་དེ་རེད་བ། ཡང་མིན་ན་སེམས་ཅན་ལ་བརྟེན་ནས་སྡིག་པ་བསགས་ཀྱི་ཡོད། ཡང་མིན་ན་དཀོན་མཆོག་ལ་སྐྱབས་ཡུལ་ལ་བརྟེན་ནས་སྡིག་པ་བསགས་ཀྱི་ཡོད། བྱས་ཙང་གང་ལ་བརྟེན་ནས་སྡིག་པ་བསགས་ས་དེ་ལ་ཕར་ཨ་ནི་ག་རེ། དཀོན་མཆོག་ལ་བརྟེན་ནས་སྡིག་པ་བསགས་ན་དཀོན་མཆོག་ལ་སྐྱབས་འགྲོ་བྱེད། སེམས་ཅན་བརྟེན་ནས་སྡིག་པ་བསགས་ཡོད་དུས་སེམས་ཅན་ལ་ཡང་སྙིང་རྗེ་སྒོམ། རེད་བ། འོ་དུ་དཔེར་ན་ང་ཚོ་དཔེ་དེ་བྱ་བར་གང་ལ་རེ་ས་དེ་སྒང་ལ་ཡང་ལངས་དགོས་རེད་བ། རེ་ས་དེ་སྒང་ལ་ཡང་མ་ལངས་པ་བྱས་ན་རེ་དེ་བ་རེ་ལངས་ས་གཞན་དག་ཡང་ལངས་ས་གང་ཡང་ཡོད་མ་རེད་བ། གང་ལ་རེ་བའི་ས་ཆ་དེ་ག་རང་ལ་སོ་སོ་ཡར་ལངས་དགོས་ཡིན་སོང་ཙང་། གང་ལ་སྡིག་པ་བསགས་ས་གི་སྟེང་དེ་ལ་སྐྱབས་ཡུལ་དཀོན་མཆོག་དང་སེམས་ཅན་ཡིན་སོང་ཙང་དེ་ལ་དམིགས་ནས་ཅི་ལ་སྐྱབས་འགྲོ་དང་སེམས་བསྐྱེད་བྱས་ནས་རྟེན་གྱི་སྟོབས་ཆགས་པ་དེ་རེད། འོ་བྱས་ཙང་དེ་འདྲ་ཡིན་སོང་ཙང་བྱས་ཙང་ང་ཚོས་ག་རེ་ཟེར་བ་རེད། ད་མ་འོངས་པ་དགོས་བྱས། འོ་དེ་བྱས་ནས་སེམས་ཅན་དེ་སོ་སོ་ལ་རྩ་ཆེན་པོ་བྱས་ཙང་དེ་འདྲ་ཡིན་སོང་ཙང་ད་དེ་འདྲའི་གི་བསམ་བློ་བཏང་ནས་ད་ང་ཚོ་ཕ་མ་ལ་བསམ་བློ་བཏང་པ་ཡིན་ནའི་སེམས་ཅན་གྲངས་མེད་པ་དཔག་ཏུ་མེད་པ་སོ་སོའི་ཕ་མ་བྱེད་མ་མྱོང་གི་མེད་རེད་བ། ད་སྐྱེ་བ་ལ་ཐོག་མ་མེད་པ་ཡིན་ཕ་མ་བྱེད་མ་མྱོང་མེད་རེད། ཕ་མ་བྱེད་པའི་རིང་ལ་ཚེ་འདིའི་ཕ་མ་ནང་བཞིན་སོ་སོ་དྲིན་གྱིས་བསྐྱངས་པ་ཤ་སྟག་གཅིག་པ་རེད། ད་ཧང་ཤི་གཅིག་གི་ཁྱད་པར་མ་གཏོགས་དུས་ཡུན་རིང་ཧང་ཤི་གཅིག་གི་ཁྱད་པར་མ་གཏོགས་སོ་སོ་ལ་བཀའ་དྲིན་ཆེན་པོ་གཅིག་པ་རེད་དོ། དཔེར་ན་ཉི་མ་ལྔ་ཡི་གོང་ལ་ཁྱོད་ལ་ཁ་ལག་ཡག་པོ་སྤྲད་མཁན་གཅིག་དང་ཉི་མ་གཉིས་ཀྱི་རྗེས་ལ་ཁྱོད་ལ་ཁ་ལག་ཡག་པོ་སྤྲད་མཁན་གཅིག་གཉིས་དེ།